གནས་ཚུལ་མང་པོ་ཞེ་པོ་ཡོད་རེད། ད་དེ་ནང་ནས་དཔེར་ན་གཅིག་ལབ་པ་ཡིན་ན་ཚོང་རྒྱག་ག་འགྲོ་དུས་ཙ་ནས་ད་གྲོང་གསེབ་ཁག་ལ་འགྲོ་དགོས་རེད། བྱུ་རུ་གི་ཚོང་རྒྱག་ག་གྲོང་གསེབ་ཁག་ལ་འགྲོ་དུས་ཚར་གཅིག་མགྲོན་ཁང་གཅིག་ལ་ཡར་བསྡད་བསྡད་དུས་ཙ་ནས། ཨ་ནི་ཉིན་གུང་འདི་ལ་ཁོ་རང་ཚོ་བསྡད་སའི་ཕར་ཕྱོགས་འདི་ལ་བལ་ཡུལ་ཀ་ཐ་མན་ཌུ་ནས་ཡར་འཁྱེར་ཡོང་ཡིན་ཟེར་ནད་པ་ཅིག་སྒལ་པ་ལ་འབག་ནས་སླེབས་དང་། ཨ་ནི་སླེབས་བྱས་ཨ་ནི་ལུང་པ་ག་པར་ཡིན་ཟེར་སྐད་ཆ་འདྲ་པོ་བཤད་བྱས་ཡིན་ཟེར། ཨ་ནི་དེ་དགོང་དག་དེ་ལ་ད་ཕྱི་དྲོ་ཉིད་ནས་བལྟ་བ་མ་རེད། ནམ་རྒྱུན་བལྟ་གི་ཡོད་རེད། ཕྱི་དྲོ་ཉིད་ནས་མ་བལྟ་ནས། ཨ་ནི་ལུང་པ་གཅིག་བྱས། ལུང་པ་དེའི་ནང་ལ་ཡང་ཁང་པ་བྱས། ཁང་པ་དེའི་མདུན་ལ་ཆུ་ཀ་ལ་དང་དེ་འདྲ་ཡོད་བསྡད་པ་བྱས། དེ་ནས་མར་ཟུར་ནས་ཞིང་ཁ་གཅིག་བྱས། ཞིང་ཁ་དེའི་དཀྱིལ་ལ་རྡོ་ཕུང་གི་ཆེན་པོ་གཅིག་བྱས། ཨ་ནི་རྡོ་དེའི་ནང་ལོགས་ནས་ཅིག་ལྷ་འདྲེ་འདྲ་བོ་ཅིག་ཡར་ཡོང་བྱས་ལྟ་ད་ཁོ། ངེད་ཀྱི་གནོད་སྐྱེལ་རེད་ཁོ་ལ། ཁོ་རང་ཀ་ཐ་མན་ཌུ་དེ་བ་འགྲོ་བ་ཅིག་ཡོད་རེད། ད་ཡོང་ཡ་ཡོད་མ་རེད་ལབ་ཀྱི་འདུག་ས། དེ་རླུང་ལངས་བསྡད་མཁན་འདྲ་བྱས། ཨ་ནི་དེ་བྱེད་དུས་ཙ་ནས་ནི། པཱ་ལགས་ཀྱིས་ནམ་རྒྱུན་ནས་དེ་མང་པོ་ཡོང་གི་ཡོད་རེད་ཁོ་རང་ལ། དེ་གནས་ཚུལ་དེ་ཁོ་རང་རྨི་ལམ་སྒུག་བྱས་ཡོང་གི་ཡོད་རེད། དེ་ནས་ད་མ་སྒུག་ནས་སླེབས་ཀྱི་ཡོད་རེད། ཕར་ཕྱིན་རྗེས། ཨ་ནི་ཁྱེད་རང་ཚོ་ད་གིན་ལུང་པ་གཞན་དག་ཅིག་ལབ་སོང་། ཨ་ནི་ཁྱེད་རང་ལུང་པ་དེ་རེད་པ་ཟེར་ལབ་ཡིན་ས། ཁོ་ཚོས་ད་དཔེར་ན། ཁོ་རང་ཚོ་མེག་ལོར་གྷན་ཇི་ཡིན་ན། པཱ་ལགས་ཀྱིས་སྐད་ཆ་དྲིས་དུས་རྡ་རམ་ས་ལ་ཡིན་ལབ་བཞག་འདུག་ལུང་པ་ཆུང་ཆུང་ལབ་ན་ཧ་གོ་མ་རེད་དྲན། ཨ་རེད་རེད་རེད། ད་གིན་ང་ཚོས་ཁྱེད་རང་ཚོ་ལུང་པ་ཆུང་ཆུང་དེ་ཧ་གོ་མ་རེད་དྲན་ནས་སྤྱི་ཡོངས་ཀྱི་དེ་མིང་དེ་ལབ་པ་ཡིན་ལབ་ཀྱི་འདུག་ས། ཨ་ནི་ལུང་པ་དེའི་ནང་ལོགས་ལ་ཁང་པ་བཟོ་ལྟ་དེ་འདྲ་བྱས་པ་ཞིག་ཡོད་རེད་པ་ཟེར་དུས། ཨ་ཡོད་ཡོད། འདི་ང་ཚོའི་ནང་རེད་ལབ་ཀྱི་འདུག་དེའི་མདུན་ལ་ཆུ་ཀ་ལ་དེ་འདྲ་ཡོད་པ་ཟེར། ཏན་ཏན་ཡོད་ལབ་ཀྱི་འདུག་ས། ད་པཱ་ལགས་ཁོ་རང་གིས་ད་ཐིག་བཞག་དྲན་ཡིན་ཟེར་བ། དེ་ནས་ཨ་ནི་ཁྱེད་རང་ཚོའི་ཞིང་ཁ་དེ་འདྲ་བྱས་པ་ཅིག་ཡོད་པ་བཟོ་ལྟ། ཨ་ཡོད་ཟེར་གྱི་ཟེར། ང་ཚོའི་ཞིང་ཁ་ཡིན་ཟེར། ཁོ་རང་ཚོའི་རང་གི་ཞིང་ཁ་ཡིན་ཟེར། འདིའི་དཀྱིལ་ལ་རྡོ་ཕུང་གི་ཅིག་ཡོད་རེད་ཟེར། ཨ་ཡོད་ཟེར་གྱི་ཟེར། ད་ཁོ་རང་ཐིག་རེད་པ། ད་ཁྱེད་རང་ཡར་འགྲོ་བྱས། ཨ་ནི་ཕ་གིའི་རྡོ་དེ་ཡོད་སར་ད་མཆོད་འབུལ་འདྲ་པོ་བྱས་ནས། པུ་ཇ་འདྲ་པོ་བྱས་དེ་འདྲ་བྱས་ན་ནི། ཨ་ནི་ཁྱེད་རང་དྲག་ཡའི་རེ་བ་ཡོད་རེད། དེ་མ་བྱས་པ་ཡིན་ན་ཁྱེད་རང་བདུན་ཕྲག་གཅིག་ནང་ལོགས་ལ་ཤི་གི་རེད། ད་དེ་པཱ་ལགས་ཁོ་རང་ད་ག་སེ་ལབ་ཤག་ད་དེ་བྱེད་ཡའི་ཆེད་དུ། ག་རེ་ཟེར་ན་ཀ་ཐ་མན་ཌུ་སླེབས་ནས་ཀེན་སར་རེད་ལབ་ཀྱི་འདུག་ལབ་ནས། ཡ་ད་ཤི་གི་མ་རེད། ཤི་ཡས་མ་གཏོགས་ཡོད་མ་རེད་ལབ་ནས། ད་ཤི་ཡས་དེ་ནང་ལ་ཤི་ན་ཡག་ག་འདུག་ལབ་ནས་ཡོང་རྒྱུ་རེད་དོ། ཨ་ནི་དེ་ལབ་ཡིན་ས། ཨ་ནི་ད་ཁོང་ཚོས་ད་མངོན་ཤེས་བཤད་ཀྱི་འདུག་ལབ་ཀྱི་འདུག་ས། ད་ཁྱོད་ནི་ལུང་པ་ཁུ་ཁྱོང་ཅིག་གི་དེ་ཆ་ཚང་བཤད་རོགས། ཨ་ནི་དེ་བྱས་རེད་ས། ཨ་ནི་གཞུག་ལ་ད་གྲོང་གསེབ་ག་བ་ག་སར་འདུག་འགྲོ་བསྡད་དུས་ཁོང་ཚོའི་གྲོང་གསེབ་དེ་སླེབས་ཡིན་ཟེར་རོ། པཱ་ལགས་ཁོ་རང་ད་དྲན་པ་བྱས་ཚར་རོ། ད་ཉི་མ་གི་གནས་ཚུལ་དེ། སླེབས་དུས་ཙ་ནས་མི་ཚང་འདི་སྒང་ལ་སླེབས་དུས་མི་མང་པོ་ཞིག་རྒྱུགས་འོང་ཟེར། སྤྲུལ་སྐུ་ཕེབས་སོང་ཟེར། རིན་པོ་ཆེ་ཕེབས་སོང་ལབ་རྒྱུགས་འོང་ཟེར། དེ་ལྟར་བྱས་ཏེ་ཁོ་ཚོའི་མི་ཚང་འདི་ཡིན་ཟེར་རོ། ཨ་ནི་ཆར་པ་ཞུ་བ་ཡོང་ཟེར། ད་ནི་པཱ་ལགས་ཕུ་ཐུང་འདི་བཞག་བཞག་བྱས་ཟེར་ཞེས། ཕུ་ཐུང་གོན་ཡོད་རོ་ཕྱུ་པ། འདི་མགོ་ལ་བཞག་བཞག་བྱས་ཟེར། ཨ་ནི་ཁ་ལག་ཡག་པོ་བཏང་ཟེར་བྱས་ཏེ། མི་འདི་དྲག་ཤག་ཟེར། ཕ་གིའི་མཆོད་འབུལ་འདྲ་པོ་བྱས་ནས་དཔེ་ཀེན་སར་རེད་ཟེར་དཔེ་སེང་དྲག་ཕྱིན་ཤག་ཟེར། འོ་དེ་འདྲའི་གནས་ཚུལ་མང་པོ་བྱུང་རེད། གནོད་པ་ཡོད་རྒྱུ་དེ་འདྲའི་རིགས་གཅིག་ལ་ཡ། གནོད་པ་དེ་ཧ་མ་གོ་ཡིན་ཙང་ནི་ཀེན་སར་རེད་ཟེར་དེ་འདྲའི་གནས་ཚུལ་མང་པོ་ཡོང་གི་འདུག་ཕྱི་རྒྱལ་ལ་གཅིག་བྱུང་སོང་། བོད་པ་དང་འབྲེལ་བ་ཡོད་དེ་ངེས་ཅིག་བོད་པ་ལ་རོགས་རམ་མང་པོ་བྱེད་དེ་ངེས་དེ་ནས་ཨ་ཅག་ཅིག་རོགས་རམ་བྱེད་མཁན་གྱི་དེ་ནས་ལས་ཀ་གཙོ་བོ་བྱེད་དེ་ངེས་གཅིག་རེད་ཤག་ཡང་ཀེན་སར་རེད། ཟླ་བ་གཅིག་གཉིས་མ་གཏོགས་ཐུབ་ཀྱི་མ་རེད་ཟེར་ནས་གཞུག་གུ། ཀླུ་གི་གནོད་པ་འདྲ་ཅིག་མིན་འགྲོ། གང་ལྟར་རི་རྫོང་རིན་པོ་ཆེ་རྗེ་ཕྱི་རྒྱལ་ལ་ཕེབས་དུས་མཇལ་བྱས་ཨ་ནི་སེང་གེ་སྒྲ་ཡི་དབང་གནང་། ཨ་ནི་ལོ་གཅིག་གི་རྗེས་ལ་ལ་དྭགས་ལ་སླེབས། དེ་དུས་ང་ཐུག་མཐོང་དུས་ཙ་ནས་ལ་དྭགས་ལ་ལོ་གཅིག་འགྲོ་ཚར་ཞིག་སྣང་དག་ཁྱོན་ནས་མི་འདུག་ག་རེ་ཟེར་ན་ཁོ་རང་སྔགས་དེ་ཏོག་ཙམ་ཏོག་ཙམ་བགྲངས་བྱས་དོ། ཉིན་རེ་ཉིན་རེ་བཞིན་དུ་ཡར་རྒྱས་འགྲོ་ནས་དཔེ་དྲག་དོ། ད་ཁོ་རང་གིས་ཡང་བསྐྱར་ད་སྔོན་མ་ད་སྔགས་དེ་ཏོག་ཙམ་ཏོག་ཙམ་བགྲངས་མ་གཏོགས་གལ་ཆེ་ཡོད་མ་རེད། ད་མཚམས་རང་བསྡད་ཀྱི་ཡིན་ཟེར་ལབ་ནས་ལ་དྭགས་སླེབས་ཀྱི་རེད་ཤག་ལ་དྭགས་ལ་ཨ་ནི་ང་ཚོ་གསུང་ཆོས་ཞུས་དུས་རིན་པོ་ཆེ་སྐུ་མདུན་ལ། ཁོ་རང་རིན་པོ་ཆེ་རྩ་ནས་དམིགས་པ་དེ་ཞུས། ཨ་ནི་མཚམས་བསྡད་སོང་། ཉི་མ་བདུན་ཕྲག་གཅིག་ལྷག་ཙམ་བསྡད་ཡིན་ན་དེ་འདྲ་ཞིག་བསྡད་སོང་། ད་གང་ལྟར་ཡང་དེ་ལྟར་ཁོ་ཡང་ལྷ་འདྲེ་ཡོད་མ་རེད་ཟེར་སྐད་ཆ་ཞུ་དགོས་རེད་དེ། རྨི་ལམ་ཐིག་མཁན་དེ་དེ་འདྲའི་གནས་ཚུལ་མང་པོ་ཡོང་བསྡད་ཡོད་པ་ལ། རྨི་ལམ་ཐིག་མཁན་དེ་ཚོས་ཀྱིས་ད་རྨི་ལམ་གྱི་སྐོར་བཤད་ཡོང་དུས་རྨི་ལམ་ཐིག་མཁན་དེ་མང་ཆེ་དེ་ཐོ་རངས་ཀྱི་རྨི་ལམ་དེ་ཐིག་པ་བརྩི་གི་འདུག་ཐོ་རངས། ཐོ་རངས་ཞོགས་ཀས་ནམ་མ་ལངས་ཙམ་གྱི་རྨི་ལམ་དེ། ད་འདི་ཕལ་ཆེར་གཉིད་སྲབ་མཐུག་སྙོམས་པོ་ཅིག་བྱུང་ན། ཧ་ཅང་མཐུག་པོ་བྱུང་ནའི་མེད་པ་བྱེད། སྲབ་དྲགས་ནའི་མེད་པ་བྱེད། གཉིད་སྲབ་མཐུག་སྙོམས་པའི་སྐབས་ལ་ཨ་ནི་རྨི་ལམ་དེ་མང་ང་བཏང་ཡས་དང་ཐིག་ཡས་དེ་འདི་ཁ་ཐུག་དེ་ལ་ཡོད་མེད་འགྲོ་དྲན་པར་ཐལ། སེམས་ཁོ་རང་གཉིད་ཁུག་འོང་དུས་སེམས་ཕྲ་རུ་ཅིག་འགྲོ་གི་ཡོད་རེད། སེམས་ཕྲ་རགས་ཀྱི་གནས་སྟངས་ཅིག་ཏག་ཏག་ཅིག་སླེབས་ཡོང་དུས་ཁོ་རང་ཚད་དེ་ག་ག་ཅིག་འདི་སྒང་ལ་ཡུན་རིང་པོ་བསྡད་ན་ཨ་ནི་རྨི་ལམ་ཐིག་ཡས་གནས་ཚུལ་ཅིག་ཡོང་གི་མེད་འགྲོ་བསམ་པ་ཅིག་དེ་ལ་དུས་མངོན་ཤེས་དེ་འདྲ་པོ་ཡོད་རེད། སེམས་རགས་པ་དེ་གས་དེ་མར་ཏིང་ངེ་འཛིན་གྱི་ཐོག་ནས་ སེམས་རགས་པ་དེ་གི་དེ་མར་ཞི་བྱས། སེམས་ཕྲ་མོ་ཞིག་སྒང་སླེབས་ཡོང་དུས་ནི་མངོན་ཤེས་ཤེས་སྐད་བཤད་དགོས་རོ། ཏོག་ཙམ་ཕྱོགས་མཐུན་ཡོད་དེ་ངེས་ཅིག་རེད་དེ། ད་འདི་མ་ཡིན་པའི་ཡང་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་དུས་དེབ་ཅིག་ནང་ལོགས་ལ་དེ་ཡོང་གི་འདུག་འདི་ན་གཉིད་འབེབས་ཡིན་ན་ཅིག་ལབ་མི་འདུག་ག་རེ་ཟེར། ཁོ་རང་ལྷོད་ལྷོད་ཅིག་ཉལ་བཅུག་བྱས་ཨ་ནི་སེམས་མར་ཁྲིད་འགྲོ་ཡ་དེ། འོ་འདི་གི་ཐབས་ལམ་ལ་བརྟེན་ནས་ད་སྐྱེ་བ་སྔ་མ་དྲན་ཡ་དང་། ཕྲུ་གུ་ཆུང་ཆུང་སྐབས་ཀྱི་གནས་སྟངས་དྲན་ཡ་དང་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་མང་ཆེ་ད་འདི་རེད་ནམ་ཞག་རྒྱུན་དུ། འདི་ནང་ནས་གཅིག་ལ་ཨ་ནི་སྐྱེ་བ་སྔ་མ་མང་པོ་དྲན་པ་མ་ཟད། འདི་བྱས་པའི་རྗེས་ལ་ཨ་ནི་མངོན་ཤེས་འདྲ་བོ་ཏོག་ཙམ་སླེབས་བསྡད་མཁན་ཅིག་དཔེར་ན་རྟ་རྒྱུག་དེ་རྟ་འགྲན་བསྡུར་བྱེད་དུས་སྐབས་ལ་འོ་ད་འདི་ཐོབ་ཀྱི་རེད་ཟེར་ཏག་ཏག་ལབ་ཐུབ་ཡ་འདྲ་བོ། དེ་འདྲའི་གནས་སྟངས་ཆགས་འདུག་བྱས་ཚར་ནས། ད་འདི་ད་གིན་སྔགས་ཀྱི་སྐད་ཆ་བཤད་དེ་འདྲ་པོ་འདུག་སེམས་ཕྲ་མོ་སྒང་ལ་རྒྱུན་རིང་པོ་གནས་ཡོང་དུས་དེ་ནས་མངོན་ཤེས་འཆར་གྱི་རེད་ཟེར་དེ་དང་ཁོས་དེ་མར་སེམས་ཕྲ་རུ་ཕྲ་རུ་འགྲོ་རོ། སེམས་ཕྲ་རུ་ཕྲ་རུ་མར་ཕྱིན་ནས་ཨ་ནི་མར་ག་ཅིག་གནས་ནས་དེ་ནས་ཡར་སད་ཡོང་དུས་ཨ་ནི་ཁོ་མངོན་ཤེས་ཡོད་མཁན་ཆགས་འགྲོ་རོ། ད་མངོན་ཤེས་མཚན་ཉིད་པ་ད་ཡིན་མིན་གང་ཤེས་དེ་དེ་འདྲའི་ཆགས་འགྲོ་རོ། དེ་སྔགས་ཀྱི་གཞུང་ནས་བཤད་པའི་དེ་དང་ཆ་མཐུན་ཅིག་ཡོད་རེད་ད། ཡང་སྔོན་མ་གཅིག་འདུག་དེ་འདི་ལ་ཕྱོགས་ལ་ཚེས་བཟང་དུས་བཟང་དེ་འདྲ་ལ་དྲན་པ་འཐོར་འགྲོ་གི་འདུག་ས། དྲན་པ་འཐོར་ནས་དྲན་པ་འཐོར་ནས་ཚེས་པ་15་དང་དེ་འདྲ་ལ་དྲན་པ་འཐོར་ནས་ཡར་འདུག་སོས་ཚར་ཚེ་དེ་ལ་ཨ་ནི་སྐད་ཆ་དྲིས་ན་ཨ་ནི་ཏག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 ་ཐིག་གི་འདུག་ས་གནས་ཚུལ་འདུག་ས། དེང་སང་ཡང་ཁོ་བླ་མ་འདྲ་བོ་ཆགས་བསྡད་རེད་ས། ཨ་མ་རེད། བུམ་སྡེ་ལ་ཕྱོགས་ལ་ལུང་པ་ཁུག་ཀྱོག་ཅིག་ལ། མཚོ་སྣ་ཟེར་ལུང་པ་དེ་འདྲ་ཡོད་རེད། བོད་དང་རྒྱ་གར་ས་མཚམས། འོ་དེའི་གནས་ཚུལ་དེ་གོ་ནས་ཁོ་རང་གི་སྤུན་ཀྱག་ཅིག་དེ་ང་ཚོ་སྐུ་ཞབས་ཅིག་ཡོད་རེད་སྔོན་མ། ད་ངས་དེ་བརྟག་དཔྱད་ཅིག་བྱེད་དགོས་དྲན་སོང་། བརྟག་དཔྱད་བྱེད་ཡས་ལ་ད་ངས་དངོས་གནས་བྱས་ན་བརྟག་དཔྱད་དེ་ཁ་གསལ་པོ་ཞེ་པོ་ཡོང་ཡས་ཆེད་དུ་ང་གྲྭ་པ་རེད་བ་ད། ངའི་སྤུ་གུ་ན་གི་འདུག་ག་འདྲ་འདུག་ལབ་ན་བརྟག་དཔྱད་དེ་ཞེ་པོ་ཅིག་ཁ་གསལ་པོ་ཆགས་ཀྱི་རེད་བ་ད་ཐིག་མ་ཐིག་དེ། ཡིན་ན་ཡང་ང་ལ་སྤུ་གུ་མེད་པ་དེ་སྤུ་གུ་དེ་ཧ་གོ་གི་རེད་བ། ཡང་སྤུ་གུ་ཁོ་རང་སྐྱག་རྫུན་མ་བཤད་པའི་དབང་དུ་བཏང་ན་ཡང་ངའི་སེམས་ལ་ཡང་བསྐྱར་དོགས་པ་སླེབས་ཀྱི་རེད། གཅིག་བྱས་ན་ཁོ་རང་ཨ་ཅག་ཁོ་རང་གཉིས་ཀ་ཡང་ཁ་མཐུན་བྱས་ང་ལ་སྐྱག་རྫུན་བཤད་ཀྱི་ཡོད་རེད་ཟེར་དོགས་པ་སངས་ཐུབ་མ་རེད། བྱས་ཙང་ད་སྤུ་གུ་འདི་གིས་ཧ་མ་གོ་ཡ་ཅིག་དགོས་ཀྱི་ཡོད་ཡིན་ཙང་ཨ་ནི་ངའི་སྤོ་ལགས་ན་གི་འདུག་ལབ་ནས་ཨ་ནི་འདི་ག་འདྲ་རེད་ལབ་ནས་ལན་ཅིག་ཕར་བཏང་ཡིན། བཏང་ནས་སྤོ་ལགས་སྔོན་མ་ནས་གྲོངས་ཚར་རོ། ཡོད་མ་རེད། ཨ་ནི་ད་སྐྱག་རྫུན་འདྲ་པོ་ཆགས་འགྲོ་ར། ཨ་ནི་ལན་འདི་ལ་ཨ་ནི་སྤོ་ལགས་ལ་ཞབས་བརྟན་འདི་འདྲ་ཕབ་ཤག་ཐིག་མ་སོང་། ཐིག་མ་སོང་ལབ་པ་རེད་དེ་ཡང་དོགས་པ་གཏན་ཟ་ཡ་ཅིག་ང་སྤོ་ལགས་ད་པ་ཕ་ཨ་མ་གི་པ་ཕ་འདི་ད་སྤོ་ལགས་གྲོངས་གྲོངས་རེད་བ་ད། སྤོ་ལགས་འདི་གི་བརྒྱུད་པའི་ཡང་འདི་དང་གཞན་དག་འདི་ཚོའི་སྤོ་ལགས་ལབ་ལབ་ཀྱི་རེད་བ་ད། ཡང་དེ་འདྲའི་ཡོང་སྲིད་པ་རེད། དེ་གི་ཏོག་ཙམ་མ་ཐིག་པའི་བཟོ་འདྲ་བོ་ཡང་ཏོག་ཙམ་ཁ་གསལ་པོ་ཅིག་ཆགས་མ་སོང་། གཞན་སྤུ་གུ་ཁོ་རང་ལན་བསྐུར་ས་ཁོ་རང་དེ་ང་གནས་ཚུལ་རྒྱུས་མེད་ན། ཨ་ནི་ངའི་སྤུ་གུ་ལབ་བཞག་གི་ཡིན་ན་ངའི་སྐྱེ་དམན་དེ་ན་གི་འདུག་ལབ་བཞག་ན། ཨ་ནི་ཁོ་མེད་ན་མི་འདུག་ལབ་ན་ཨ་ནི་ཏག་ཏག་ཐིག་འགྲོ་རོགས་ད། ཨ་ནི་ཅི་ཡིན་ཞབས་བརྟན་ཕབ་ན་ཨ་ནི་ཁོ་ཞབས་འདྲེན་ཞུས་ཚར་རོགས་ད། གསལ་པོ་ཆགས་མ་སོང་དེ། ད་གནས་ཚུལ་འདི་ཚོའི་གི་ཐོག་ནས་ཡང་ན་ནི་ད་ལྟ་ཡིད་ཆེས་ཏག་ཏག་ཅིག་སླེབས་མ་སོང་། ང་རང་རྨི་ལམ་ཐིག་མེད་ཡིན་ཙང་ཚང་མ་མིའི་བཤད་ཡོད་རྐྱང་རྐྱང་རོ། ད་ཡིན་ཆོག་ས་རེད་བསམ་བསམ་ཅིག་མ་གཏོགས་དངོས་གནས་ཡོད་རེད་ཟེར་ཅིག་གནས་ཚུལ་འདི་གི་ཐོག་ནས་སླེབས་མ་སོང་། ད་འོ་ན་ང་མངོན་ཤེས་ཡོད་ལ་ཡིད་ཆེས་བྱེད་ཀྱི་ཡོད་འདི་ག་འདྲས་སླེབས་རེད་ཟེར་ན། ཨ་ནི་རྗེ་རིན་པོ་ཆེ་གི་རྣམ་ཐར། རྣམ་ཐར་ཆེན་མོ་ཟེར་ནས་དེབ་ད་ག་ཚོད་ཅིག་ཡོད་རེད། ལོ་ཕལ་ཆེར་ད་400་ཙམ་སྔོན་ནས་རྩོམ་ཚར་ཡོད་ཀྱི་རེད་དེབ་དེ། ད་བོད་ཀྱི་བོད་རང་ལ་པར་རྒྱབ་སྐྱོར་གྱི་པར་མ་ཡོད་ཡོད་ག་རེད། དེ་ལ་གཞིར་བྱས་ནས་ང་རང་ཀློག་ཡ་དེ་ད་དེབ་རེད། དེ་བྱེད་དུས་ཙང་ནས་དེབ་དེ་དུས་ཕྱིས་སུ་བོད་ཤོར་ཚར་ནས་རྩོམ་སྐྱོར་མ་ཡིན་པ་ད་ངས་གསལ་པོ་ཁོ་ར་ཧ་གོ་རེད། ངའི་མི་ཐོག་གི་ད་འདི་རེད་བ། ཁོ་བོད་རང་ནས་ད་བོད་མ་ཤོར་གོང་ནས་ད་ལོ་400་500་སྔོན་ནས་རྩོམ་རྩོམ་པ་མ་ཟད་པར་བརྒྱབ་ཚར་ནས་ད་དཔེ་མཛོད་ཁག་ལ་དེ་དཔེ་ཆ་རྙིང་པ་རག་གི་རེད་བ། འོ་དེ་རེད། ད་འདི་ནང་ལ་ག་འདྲ་ཅིག་ཡོད་རེད་ཟེར་དུས་ག་ལ། ཨ་ནི་འདི་ནང་ལ་བཀོད་བཞག་པའི་ད། བཀོད་ཡ་དེ་ལོ་ད་400་500་ཙམ་གྱི་སྔོན་ལ་བཀོད་ཡོད་རེད། ད་བྱུང་ཡ་ཁོ་རང་ད་ལོ་600་སྔོན་ལ་སྔོན་གྱི་ལོ་རྒྱུས་རེད། ད་རྗེ་རིན་པོ་ཆེའི་སྐབས་ཀྱི་ལོ་རྒྱུས་རེད་བ། ད་རྗེ་རིན་པོ་ཆེ་གི་སྐབས་ཀྱི་ལོ་རྒྱུས་དེ་བྲིས་ཡས་དེ་ད་ལྟ་དེབ་ཁོ་རང་བྲིས་ཡས་དེ་དེ་གི་ལོ་100་ཙམ་རྗེས་ལ་བྲིས་ཡོད་ཀྱི་རེད། ཕལ་ཆེར་དེ་འདྲ་ཅིག་རེད། ད་ཁོ་རང་བཀོད་ཚར་ནས་ད་ལོ་500་ཙམ་འགྲོ་ཚར་རྒྱུ་རེད་བ། ད་ང་ཚོའི་སྒང་སླེབས་ཡོང་དུས་ལོ་500་འགྲོ་ཚར་བའི་སྐད་ཆ་རེད་བ། ད་དེབ་དེ། དེ་ནང་ལ་ག་འདྲ་ཅིག་ཡོད་རེད་ཟེར་དུས་ག་ལ། ག་འདྲ་བཀོད་ཡོད་རེད་ཟེར་དུས་ཨ་ནི། ལྷོ་བྲག་གྲུབ་ཆེན། ལས་ཀྱི་རྡོ་རྗེ་ཤ་འོ་དེ་འདྲ་ཅིག་ རྗེ་རིན་པོ་ཆེ་གི་བླ་མ་ཡང་རེད། དགེ་ཕྲུག་ཡང་རེད། འོ་དེ་གིས་ཨ་ནི་ཕྱག་ན་རྡོ་རྗེ་ཞལ་གཟིགས་ཀྱི་ཡོད་རེད། ཞལ་གཟིགས་དུས་ཨ་ནི་རྗེ་རིན་པོ་ཆེ་ག་འདྲས་རེད། རྗེ་རིན་པོ་ཆེ་གི་བསྟན་པ་དེ་ག་ཚོད་གནས་ཀྱི་རེད་ཟེར་ནས་ཡང་བཀའ་འདྲི་ཞུས་པའི་སྐབས་ལ། ཨ་ནི་དཔེ་སྤུས་དག་པོ་དང་རྒྱ་ཆེན་པོ་དེ་འདྲ་ཞིག་གནས་ཀྱི་རེད། ཨ་ནི་གདན་ས་དེ་འདྲ་དེ་འདྲ་ཡོང་གི་རེད། གདན་ས་དེ་ཚོ་ལ་གྲྭ་ཚོགས་ཆེན་པོ་དེ་འདྲ་ཡོང་གི་རེད། བར་གཅིག་ལ་ཨ་ནི་གདན་ས་དེ་ཚོའི་ནང་ལོགས་ལ་ཏོག་ཙམ་མི་སྡུག་ཅག་དེ་འདྲ་རེ་ཟུང་སླེབས་ཀྱི་རེད། གང་བྱུང་མང་བྱུང་བྱས་དེ་རྡོབ་རྡོབ་ལབ་ཀྱི་འདུག་འོ་དེ་འདྲ་སླེབས་ཀྱི་རེད། ཡིན་ནའི་དེ་ཚོས་སྤྱོད་པ་ངན་པ་བྱེད་ཀྱི་རེད་དེ། ཡིན་ན་རྨང་འདི་ཡག་པོ་ཡོད་ཙང་དེ་གི་དེ་ཙམ་ཉམས་ཐུབ་ཀྱི་མ་རེད། དེ་ནས་དུས་ཚོད་ག་ཅིག་ཕྱིན་པའི་རྗེས་ལ། ཨ་ནི་བོད་ལ་ཨ་ནི་རྒྱ་མི་ཡོང་གི་རེད། རྒྱ་མི་སླེབས་ནས་སླེབས་པའི་སྐབས་ལ་ཐབས་ཤེས་བྱས་པ་ཡིན་ན། ཞབས་བརྟན་བྱས་དེ་འདྲས་ཀྱི་ཐབས་ཤེས་བྱས་པ་ཡིན་ན། ལོ་10་བཀག་ཐུབ་ཀྱི་རེད། ལོ་10་ནས་བཀག་ཡག་ཁོ་རང་ཡོད་མ་རེད་ད། ལས་ལ་ཐུག་རེད། བྱས་ཙང་ཨ་ནི་མཐའ་གི་མི་བོད་ལ་ཚུར་སླེབས་ཡོང་གི་རེད། བོད་ཀྱི་མི་མང་པོ་མཐའ་ལ་ཡུལ་གྱར་ལ་འགྲོ་དགོས་འཁེལ་གྱི་རེད། ད་གསལ་པོ་ཞེ་པོ་འདུག་ད་དེ། ད་འདི་བྱས་དུས་ཏག་ཏག་ལོ་1949་ལ་སླེབས་རོགས། རྒྱ་ནག་ནས་དམག་མི་སླེབས་ཏེ་49་སླེབས་རེད། ཞབས་བརྟན་བྱས་ཡོད་རེད། ད་ཞབས་བརྟན་བྱས་ཡོད་དང་འདྲ་བྱས་ཡོད། ཏག་ཏག་བཀག་འདུག་59་བར་དུ། མཐའ་མ་དེ་ལ་ཤོར་ཡ་དེ་59་རེད། བྱས་ཙང་ད་ལས་འདི་གི་ཐོམ་དེ་རེད་མ་གཏོགས་གཞན་ལུང་བསྟན་དེ་སྔ་ས་ནས་མཐོང་ཡོད་ན། ཨ་ནི་པེ་ཤ་ས་ཆ་དེ་ཚོ་ཡོད་ཚད་བཙོང་བྱས་པེ་ཤ་བཟོས་ནས་ཚུར་ཡོང་ཡ་དང་། གང་ལྟར་ཡང་འོ་དེ་འདུག་ད་དེ་ང་ཚོའི་མི་ཐོག་ཏུ་བྱུང་བའི་གནས་ཚུལ་རེད་བ། བྲིས་ཡས་དེ་ལོ་500་སྔོན་ནས་བྲིས་རེད། གནས་ཚུལ་ཁོ་རང་ལུང་བསྟན་གནང་ཡས་དེ་ད་ལོ་600་སྔོན་ནས་གནང་བཞག་རྒྱུའི་སྐད་ཆ་ཅིག་ཡིན་དུས། དེ་ང་ཚོའི་སྐབས་ལ་གསར་དུ་བོད་ཤོར་ཚར་ནས་གསར་དུ་བྲིས་པ་མ་ཡིན་པ་དེ་ང་རང་གིས་གསལ་པོ་ཧ་གོ་ཡོད་ཡིན་ཙང་། ཨ་ནི་ད་འདི་གནས་ཚུལ་དེ་ལོ་500་སྔོན་ནས་ད་བློ་ལ་ཤར་ཡས་ཡོད་པ་ཅིག་མངོན་སུམ་དུ་མ་འོངས་པའི་གནས་ཚུལ་དེ་དེ་གི་ཐོག་ནས་ཨ་ནི་ཡིད་ཆེས་ཅིག་སྐྱེ་གི་འདུག་ད་འདི་ནང་བཞིན་ཕ་གི་ད་ལྟ་པདྨ་བཀའ་ཐང་བསྡུས་པ་ཟེར་གྱི་ཡོད། ད་འདི་ཁོ་རང་དང་པོ་བྲིས་ནས་གཏེར་ལ་སྦས་རེད་ཟེར་གྱི་ཡོད་རེད་ད། འདི་གནས་ཚུལ་འདི་ཡིན་ན་བྲིས་ཡས་འདི་ད་རྩ་བའི་དང་པོ་བྲིས་ཡས་འདི་ལོ་1000་སྔོན་ལ་ད་སྐད་ཆ་བཤད་དགོས་རེད། ཨོ་རྒྱན་རིན་པོ་ཆེའི་སྐབས་ལ་རེད་བ། ལོ་1000་ག་ཚོད་ཡིན་ན་ད་ཅིག་འགྲོ་ཚར་རྒྱུ་རེད། ད་འདིའི་གནས་ཚུལ་འདི་ད་ཁོ་རང་དཔེ་ཆ་ཁོ་རང་ནང་བཤད་པ་རེད་མ་གཏོགས་ང་ཚོས་ཁུངས་སྐྱེལ་གྱི་ཡོད་མ་རེད། ད་ལོ་དཔེ་ཆ་འདི་པར་བརྒྱབ་ནས་ལོ་600་ཙམ་འགྲོ་ཚར་རྒྱུ་རེད། དེ་ནས་ཚུར་བཏོན་བྱས་བླ་མ་གཅིག་ཨ་ནི་པར་བརྒྱབ་ནས་ལོ་600་ཙམ་འགྲོ་ཚར་རྒྱུ་རེད། འདི་ཁོ་དཔེ་མཛོད་རྙིང་པ་དེ་ཚོའི་ནང་ལ་ཧ་གོ་གི་རེད་བ། དཔེ་མཛོད་དེ་ཚོའི་ནང་ལ་དཔེ་ཆ་རྙིང་པ་ཡོད་རེད་བ། ད་ང་ལ་ལག་པ་ལ་འབྱོར་ཡས་དེ་འབྱོར་བའི་སྐབས་ལ་དེབ་ཅིག་རེད། དེབ་གཟུགས་ཕྱིས་སུ་པར་བརྒྱབ་རྒྱུ་ཅིག་ད་གང་ལྟར་ཡང་དེའི་ནང་ལོགས་ལ་ཨ་ནི་མ་ས་སྐྱ་ཟེར་ཡས་དེ་ད་སྔ་མའི་སྐད་ཆ་རེད། ཨོ་རྒྱན་རིན་པོ་ཆེའི་སྐབས་ཀྱི་སྐད་ཆ་རེད། མ་འོངས་ལུང་བསྟན་མ་འོངས་པ་ན་ས་སྐྱ་ཟེར་ཡས་ཅིག་ཡོང་གི་རེད། མ་འོངས་པ་ན་རྗེ་རིན་པོ་ཆེ་དེ་འདྲ་ཡོང་གི་རེད་ཟེར་དུས་ཚང་མ་ཡོད་རེད། ད་ཐིག་དེ་ཡོད། ཡིན་ནའི་ཐིག་ཡོད་གི་རེད་དེ། དེ་གིས་ང་ཚོ་ལ་ཞེ་དྲག་ཕན་ཐོགས་མ་རེད། ག་རེ་ཟེར་ན་ལུང་བསྟན་དེ་སྔོན་མ་རེད། གནས་ཚུལ་དེ་སྔོན་མ་རེད་བ། ད་ཨེ་ཙམ་གྱིས་ད་ལྟ་གསལ་པོ་ཆགས་ཀྱི་མི་འདུག་ད་ང་ཚོ་ལ་ཁ་གསལ་པོ་ཡོང་ཡས་དེ་ག་རེ་ཟེར་ན། ཨ་ནི་ད་ལྟ་ད་གིན་གྱི་གནས་ཚུལ་དེ་ཡང་བོད་དེ་རྒྱ་ནག་འོག་ལ་ཤོར་ཡས་ཀྱི་དེ་གནས་ཚུལ་དེ་ཆ་ཚང་བཀོད་ཡོད་རེད། དེ་ང་ཚོའི་མི་ཐོག་ལ་བྱུང་རྒྱུ་རེད་བ། མཐའ་མ་བོད་དེ་རྒྱ་ཡི་འོག་ཏུ་བཅུག་མཐའ་མ་དེ་ལ་ཨ་ནི་བོད་དེ་རྒྱ་ཡི་འོག་ལ་འགྲོ་གི་རེད། གདོང་སྨེ་ཅན་གྱིས་བོད་ཀྱི་རྒྱལ་ས་འཛིན། དེ་དཔེ་གསལ་པོ་རེད་བ། གདོང་ལ་སྨེ་བ་ཡོད་མཁན་གཅིག་གིས་བོད་ཀྱི་རྒྱལ་ས་དེ་དབང་བསྒྱུར་བྱེད་ཀྱི་རེད། ལྷག་པར་དུ་མཐའ་མ་བོད་དེ་རྒྱ་ཡི་འོག་ཏུ་བཅུག་ཟེར་དུས་ད་རིག་པ་ཡག་པོ་དེ་ཚོ་གིས་སྲིད་དོན་གྱི་ཉམས་ཞིབ་ཀྱི་ཐོག་ནས་ཨོ་རྗེས་མ་འདི་འགྲོ་ས་རེད་ལབ་ཡ་ཡོད་རེད། གདོང་སྨེ་ཅན་གྱིས་ཟེར་དུས་མངོན་ཤེས་ཡོད་ན་མ་གཏོགས་ལབ་ཐུབ་ཡ་ཁོ་རང་ཡོད་མ་རེད། ལོ་དཔེ་དུས་ཁོ་རང་600་ད་པར་བརྒྱབ་ནས་600་འགྲོ་གི་རེད། 600 700་རྗེས་ལ་ཡ་གདོང་ལ་སྨེ་བ་ཡོད་མཁན་ཅིག་གིས་བོད་ཀྱི་རྒྱལ་ས་དབང་བསྒྱུར་བྱས་རེད་ཟེར། ད་སྲིད་དོན་གྱི་ཐོག་རིག་པ་བཏང་ཡ་ཁོ་རང་ཡོད་མ་རེད། ད་མངོན་ཤེས་མ་གཏོགས། གདོང་སྨེ་ཅན་གྱིས་བོད་ཀྱི་རྒྱལ་ས་འཛིན། ད་ཡར་ཀླུང་ལ་དམག་སྒར་ཆགས་ཟེར་འདི་ང་ད་ལྟ་ཧ་གོ་མ་སོང་། སྐད་ཆ་དྲིས་ཡ་རག་མ་སོང་། རྒྱ་ནག་གི་དམག་སྒར་འདི་བོད་འདི་བྱེད་དུས་དམག་སྒར་འདི་ཡར་ཀླུང་ལ་ཆགས་ཀྱི་རེད་ཟེར་འདུག་བ། ད་འདི་གནའ་སྔ་མོའི་བོད་ནས་ཡོང་མཁན་དེ་ཚོར་སྐད་ཆ་ཕེབས་མཁན་དེ་ཚོར་བཀའ་འདྲི་ཞུ་ཡ་རག་མ་སོང་། དམག་སྒར་འདི་ཡར་ཀླུང་ལ་ཆགས་པ་རེད་རེད་ཟེར། འདི་ཆགས་ན་ད་འདི་ཁ་གསལ་རུ་འགྲོ་གི་རེད་བ། འོ་འདི་རེད། ད་འདི་ནས་མར་འདུག་བྱས་ནས། འོ་འདི་བྱས་ནས་འདི་ནས་མར་བྱས་ནས་ཨ་ནི་མཐའ་མ་བོད་འདི་རྒྱ་ཡི་འོག་ཏུ་བཅུག་ཨ་ནི་དེ་དུས་སྐབས་ལ། ཨ་ནི་རྒྱལ་སྲིད་དང་ཆོས་ཀྱི་ཁྲིམས་གཉིས་ཀ་སྐྱོང་མཁན་གྱི་ངའི་སྤྲུལ་པ་ཞིག་ཡོང་གི་རེད། སྐབས་དེ་དུས་རྒྱལ་པོ་ཡིན་བསྡད་མཁན། ཨ་ནི་ཆོས་ཀྱི་ཁྲིམས་སྐྱོང་བསྡད་མཁན་ངའི་སྤྲུལ་པ་ཞིག་ཡོང་གི་རེད། འདི་བ་དེ་ལ་ཨ་ནི་ད་འདི་ང་ཚོའི་སྐབས་ལ་བྱུང་ཟིན་པའི་གནས་ཚུལ་རེད། འདི་བ་དེ་ལ་བལ་པོ་རྒྱ་རྫོང་རྣམས་སུ་འཁྲུག་པར་བྱེད་ཟེར་བྱས། བལ་པོ་རྒྱ་རྫོང་། ད་རྫོང་ཟེར་ན་ཕོ་བྲང་འདྲ་པོ་ལབ་དགོས་རེད། ཕ་གི་ཕོ་བྲང་འདྲ་པོ་ལབ་དགོས་རེད། ད་རྒྱ་རྐྱང་རྐྱང་ལབ་ན་ཡང་ན་རྒྱ་གར་ཡང་ན་རྒྱ་ནག་རྒྱ་གི་རྫོང་ལབ་དགོས་རེད། རྒྱ་ཡི་ཕོ་བྲང་། བལ་པོ་ལབ་ན་ནེ་པ་ལི་རེད། བྱས་ཙང་ངས་རྒྱ་ཟེར་དེ་པར་རྒྱབ་དུས་ལ་ཅིག་ཆད་མེད་འགྲོ་དྲན་ལ། ད་ང་རང་རིག་པར་ད་བལ་པོ་རྒྱལ་རྫོང་། རྒྱལ་པོའི་རྫོང་ལབ་ན་རྒྱལ་པོའི་ཕོ་བྲང་ཏག་ཏག་ཆགས་འགྲོ་གི་རེད། བྱས་ཙང་བལ་པོའི་རྒྱལ་པོ་ཕོ་བྲང་ལ་འཁྲུག་པར་བྱེད་ཟེར་ན། ཨ་ནི་ད་གནས་ཚུལ་འདི་དངོས་གནས་རང་མི་ཚང་མས་ཧང་སང་དགོས་པའི་གནས་ཚུལ་ཞིག་རེད་བ། ད་རྒྱལ་རྒྱུད་དང་བཅས་པ་རྩ་མེད་བཏང་རེད་བ། ད་འདི་ང་ཚོས་ལ་ཅིག་བཅུག་པ་ཡིན་ན་དེའི་གནས་ཚུལ་འདི་ང་ཚོའི་སྐབས་ལ་བྱུང་བའི་གནས་ཚུལ་རེད་བ། ཨ་ནི་བོད་ལ་བདེ་སྐྱིད་ཉི་མ་ཅུང་ཟད་ཤར། བོད་ལ་བདེ་སྐྱིད་ཏོག་ཙམ་ཡོང་གི་རེད་ཟེར། ད་འདི་འདྲ་ཅིག་བར་དུ་ཡོད་རེད་ད། ད་འདི་མཐོང་མྱོང་མཁན་དེ་ཚོའི་ཁ་ཤས་ལ་བོད་ལ་རང་དབང་ཏོག་ཙམ་རག་གི་རེད། ག་རེ་ཟེར་ན་བོད་ལ་བདེ་སྐྱིད་ཉི་མ་ཅུང་ཟད་ཤར། ད་གོ་བ་ག་པར་བརྒྱབ་ཧ་གོ་མ་རེད། གཅིག་བྱས་ན་གནའ་སྔ་མོ་སྔོན་མ་དང་པོ་ཞེ་པོ་ཅིག་ནས་དེ་ནས་དེང་སང་སྔོན་མ་རྩིས་བཏང་ན་ཞེ་དྲག་གི་ད་ལྷོད་རུ་ཕྱིན་རེད་བ། བདེ་སྐྱིད་ཉི་མ་ཅུང་ཟད་ཤར་དེ་འདྲའི་གོ་ཆོག་གི་རེད་བ། གཅིག་བྱས་ན་རང་དབང་རག་པ་ལས་རང་དབང་ཏོག་ཙམ་ཞིག་རག་པ་ལས་གོ་ཆོག་གི་རེད་བ། གང་ལྟར་ཡང་འདི་བར་དུ་ཡོད་རེད་ད། ད་ང་ཚོའི་གི་གསལ་པོ་ཧ་གོ་ཡ་དེ་བོད་དེ་རྒྱ་ནག་འོག་ལ་འགྲོ་ཡ་དང་ཨ་ནི་མའོ་ཀྲུའུ་ཞི་གི་ཏག་ཏག་ཁོ་རང་དེ་ལ་སྨེ་བ་ཡོད་མཁན་གྱི་གདོང་པ་ལ་སྨེ་བ་ཡོད་མཁན་ཅིག་གིས་དབང་བསྒྱུར་བྱས་པ་དང་དེ་ད་པར་བརྒྱབ་ནས་དཔེ་ཆ་དེ་པར་བརྒྱབ་ནས་ལོ་600་ཙམ་འགྲོ་ཚར་རེད། ཨ་ནི་དཔེ་ཆ་ཁོ་རང་གཞིར་བཟུང་བྱས་ན་དཔེ་ཆ་དེ་ཡི་གེ་དང་པོ་བྲིས་ནས་མ་དཔེ་དེ་བྲིས་ནས་ལོ་སྟོང་ཕྲག་དང་ཆིག་སྟོང་ག་ཚོད་རེ་ཅིག་འགྲོ་ཚར་ཡོད་མཁན་སྐད་ཆ་རེད། དེ་གི་ཐོག་ནས་ད་མངོན་ཤེས་ཟེར་ཡ་ཅིག་ཡོད་པ་ཅིག་ཡིད་ཆེས་སྐྱེ་གི་འདུག་ང་རང་། ད་དེ་ཡང་གཅིག་དང་ང་ཚོའི་མི་ཐོག་རང་ལ་བྱུང་བའི་གནས་ཚུལ་གཅིག་ངས་དཔེ་ཆ་ནང་ལ་མཐོང་བ་གཅིག་ལ། ཕལ་ཆེར་དཔེ་ཆ་འདི་ལོ་1000་ཙམ་འགྲོ་ཚར་ཡོད་ཀྱི་རེད་ད། པར་བརྒྱབ་ནས་1000་ལྷག་ག་འགྲོ་ཚར་རེད། འོ་དེ་འདྲའི་གི་དཔེ་ཆ་གཅིག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ལོ་2500་གི་རྗེས་ལ་ཕལ་ཆེར་ཚིགས་བཅད་ཡིན་ཟེར་ཡོད། ཨ་ནི་གདོང་པ་དམར་པོའི་གི་ལུང་པ་ལ་སངས་རྒྱས་བསྟན་པ་དར་གི་རེད་ཟེར་གྱི་ཡོད་རེད། གདོང་དམར་ཅན་གྱི་ཡུལ་དུ་ནི་སངས་རྒྱས་བསྟན་པ་རྒྱས་པར་འགྱུར་ཟེར་གྱི། གདོང་པ་དམར་པོ་ཡོད་མཁན་གྱི་ལུང་པ་ལ་སངས་རྒྱས་བསྟན་པ་རྒྱས་ཀྱི་རེད་ཟེར་གྱི། ལོ་2500་གི་རྗེས་ལ། འདི་ངས་དཔེ་ཆ་འདི་བྱས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྐྱབས་མགོན་རིན་པོ་ཆེ་ད་ལྟ་དེ་50 40་ག་ཚོད་རེ་ཅིག་1940་ག་ཚོད་རེ་ཅིག་ལ་རྒྱ་གར་ལ་གནས་གཟིགས་ཕེབས་རོགས། 48 47་མར་50། 57་འདི་བར་རེད་ད། བོད་མ་ཤོར་ཙམ་ལ་རེད། གང་ཅི་བོད་མ་ཤོར་ཙམ་ལ་རྒྱ་གར་ལ་གནས་གཟིགས་ཅིག་ཕེབས་རེད། ཕལ་ཆེར་1957 58་འདི་བར་རེད་ད། འོ་འདི་ཕེབས་རེད། ཕེབས་དུས་རྡོ་རྗེ་གདན་ལ་འདི་གསུངས་འདུག་སངས་རྒྱས་ཀྱིས་ལོ་2500་གི་རྗེས་ལ་ཨ་ནི་གདོང་དམར་ཅན་གྱི་ཡུལ་དུ་ཨ་ནི་སངས་རྒྱས་བསྟན་པ་རྒྱས་ཟེར་འདི་གསུངས་ཡོད་རེད། ལུང་བསྟན་ཡོད་རེད། བྱས་ཙང་ད་འདི་ཡིན་དུས་ཙང་ནས་ཨ་ནི་གདོང་དམར་ཟེར་ཡས་དེ་བོད་ཀྱི་ད་མཁས་པ་གཅིག་གིས་ཡང་འདི་ལ་འགྲེལ་བཤད་གཅིག་ལ་གདོང་དམར་ཟེར་ཡས་དེ་ཡུ་རོབ་ཕྱོགས་ལ་གོ་གི་རེད། ད་ལྟ་དེ་ཡུ་རོབ་དང་ཨ་རི་དང་ད་ཁོང་ཚོ་ལ་གོ་གི་རེད། དེ་འདྲ་ཅིག་ཡང་སྔོན་མ་གི་མཁས་པ་ཅིག་དེ་བྲིས་ཡོད་ཟེར་བ། བྱས་ཙང་ད་དེ་ཡིན་དུས་གཅིག་བྱས་ན་ད་དེ་གི་ལུང་བསྟན་དེ་གི་ཐོག་ནས་ད་ཡུ་རོབ་དང་ཨ་རིའི་ཕྱོགས་དང་ད་དེ་ནས་ཕར་སངས་རྒྱས་བསྟན་པ་རྒྱས་ཡས་ཀྱི་ད་ལུང་བསྟན་འདྲ་པོ་དེ་ཡོད་རེད། 2500་ཏག་ཏག་འཁེལ་གྱི་ཡོད་རེད་བ། དེ་བྱེད་དུས་ད་ང་ཚོ་ཚང་མ་ཐུགས་སྨོན་ཡག་པོ་གནང་དགོས་རེད། ཨ་ནི་འདི་བྱེད་དགོས་རེད། སེམས་ཤུགས་སྐྱེད་དགོས་རེད་ཟེར་ནས། 1950 58་ད་འདི་ཡོད་ན་རྡོ་རྗེ་གདན་ལ་འདི་འདྲ་གསུངས་འདུག་མཛད་སྒོ་ཅིག་ཚུགས་ཡིན་ས་རེད། འོ་འདི་ས་ལ་འདི་འདྲ་གསུངས་ཤག་བྱས་ཙང་ད་འདི་ང་ཚོའི་མི་ཐོག་ལ་རེད་བ། ཡུ་རོབ་ཕྱོགས་དང་ཨ་རིའི་ཕྱོགས་ལ་སངས་རྒྱས་བསྟན་པ་དར་ཡས་འདི་ད་ང་ཚོའི་མི་ཐོག་ལ་རེད་མ་གཏོགས་འདི་སྔོན་ལ་སྐད་ཆ་ཁོ་རེ་ཡོད་མ་རེད་བ། ལོ་2500་རྗེས་ལ་ཏག་ཏག་རེད་གི་འདུག་ལུང་བསྟན་འདི། ད་འདི་གི་ཐོག་ནས་མངོན་ཤེས་ཡོད་པ་དེ་ཡང་ཡིད་ཆེས་སྐྱེ་ཐུབ་ཀྱི་འདུག